དེ་ག་ནང་བཞིན་གྱི་ང་ཚོ་བོད་ལ་བརྩིས་ཏེ། ད་ལྟའི་ཆ་ལ་ཡ་རྒྱ་ནག་འོག་ལ་ཡ་དྲག་པོའི་གི་གནོན་ཤུགས་ཀྱི་ཐོག་ནས་ཨ་ནི་གྲངས་ཉུང་ད་ང་རང་ཚོ་རྒྱ་ནག་གི་དྲག་གནོན་འོག་ལ་ཡོད་པའི་རྒྱལ་ཁབ་ཁག་ད་བར་དུ་ལ་ཡ་བོད་ཕྱི་ནང་གཉིས་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡ། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ཕྱི་ཟླ་10པའི་ཚེས་1སྟེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་74འཁོར་བའི་གི་དུས་ཚིགས་འདི་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ད་སྤྱི་བཏང་ནས་ལོ་ལྟར་རེ་བཞིན་ཉིན་མོ་འདི་ལ་ཡ་བཙན་བྱོལ་བོད་མི་རྣམས་ནས་ད་རྒྱལ་སྤྱིའི་ལས་འགུལ་ཉིན་མོ་ལ་ནི་སྲུང་བརྩི་ཞུ་གནང་གི་ཡོད་རེད། ཨ་ནི་དེ་རིང་དེ་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་གི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་རྒྱལ་ཡོངས་མང་གཙོ་ཚོགས་པ་རེད། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་གསུམ་གྱི་ངོས་ནས་དེ་ལ་ཡ་ད་པར་རིས་ཀྱི་ལས་འགུལ་གཅིག་གི་ཐོག་ནས་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུ་གནང་སོང་། ས་ཕྱོགས་གང་སར་ཡ་ཨ་ནི་རྒྱལ་སྤྱིའི་ལས་འགུལ་གྱི་ཉིན་མོ་གི་རྣམ་པའི་ཐོག་ནས་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། དེ་རིང་གི་ཉིན་མོ་དེ་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། འགྲོ་རྒྱ་དམར་སྲིད་གཞུང་འགོ་བཙུགས་བྱས་ལོ་ངོ་རིམ་པ་74འཁོར་བའི་གི་དུས་དྲན་སྲུང་བརྩི་ཅིག་རེད། དེ་ལ་ཡ་རྒྱལ་སྤྱིའི་ལས་འགུལ་ཉིན་མོ་ཟེར་ལབ་བྱས་འཛམ་གླིང་ས་ཕྱོགས་གང་ས་ལ་ཨིན་ཅིག་འགྲོ་རྒྱ་དམར་གཞུང་གི་བཙན་གནོན་འོག་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་གི་ལས་འགུལ་བ་ཚང་མ་གི་ཁ་གཅིག་གྲགས་ཀྱི་ཐོག་ནས་འགྲོ་རྒྱ་དམར་གཞུང་གི། དེ་རིང་དེ་ལ་ཡ་བོད་གཞུང་འབྲེལ་མིན་པའི་ཚོགས་པ་བོད་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་གསུམ་ནས་དེ་ལ་ཡ་ལས་འགུལ་ཅིག་སྤེལ་བྱས། གཙོ་བོ་ཨ་ནི་དགྲ་བོ་རྒྱ་དམར་སྲིད་གཞུང་འགོ་བཙུགས་བྱས་ལོ་74འཁོར་བའི་གི་ཉིན་མོ་དེ་ལ་ཡ་དགྲ་བོ་རྒྱ་དམར་གཞུང་ལ་ཡ་ངོ་རྒོལ་མཚོན་ཆེད་རེད། དེ་ནང་བཞིན་རྒྱལ་སྤྱིའི་ལས་འགུལ་ཉིན་མོ་ལ་རྒྱལ་སྤྱིའི་ལས་འགུལ་བ་ཚོ་མཉམ་དུ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ལས་འགུལ་སྤེལ་བྱས། དགྲ་བོ་རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱས་བསྡད་ཡ་དེ་མཚམས་འཇོག་བྱེད་དགོས་ཡོད་ཟེར་ལབ་ཡ་གི་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། དེ་པར་རིས་ནང་ལོགས་ཡིན་པ་ཡིན་ན་ང་ཚོ་འོག་ལ་ཡ་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་གི་བཙན་གནོན་དང་ཨ་ནི་ཅིག་བཙན་འཛུལ་གྱི་འོག་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་མཚོན་ཡ་ཆེད་དུ་ཨ་ནི་ང་རང་ཚོ་མི་ལྔ་བྱས། ཨ་ནི་ཁོང་ཚོ་གི་རྒྱལ་དར་མཚོན་ཡ། ཁོང་ཚོ་ཡིན་པ་ཡིན་ན་ཞི་ཅིན་ཕིང་གི་ཨ་ནི་ལྕགས་ཐག་གིས་ཟིན་བསྡད་ཡོད་པ། ད་གང་ལྟར་ཁོང་ཚོ་ད་ལྟ་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་གི་བཙན་འཛུལ་དང་བཙན་གནོན་འོག་ལ་ད་ལྟ་མྱངས་དང་མྱངས་བཞིན་པ་དེ་མཚོན་ཐུབ་པའི་རང་ཆེད་དུ་པར་རིས་འགྲེམས་སྟོན་བྱས་ཡོད་ལ། བརྡ་ལན་གཙོ་བོ་དེ་ཨ་ནི་དགྲ་བོ་རྒྱ་དམར་གཞུང་ནས་ད་ལྟ་བོད་ནང་ལོགས་ལ་ཡ་བོད་རིགས་རྒྱ་རིགས་ལ་བཟོ་ཡ་རེད། ཨ་ནི་དེ་ནང་བཞིན་བོད་ཀྱི་རིག་གཞུང་ཨ་ནི་ཅིག་རྩ་མེད་བཟོ་ཡ་གི་ཁོང་ཚོ་ཇུས་ངན་ཨ་ནི་ཅིག་གདུག་རྩུབ་ཅན་གྱི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱེད་སྡོད་ཀྱི་འདུག་དེ་ཚོ་མཚམས་འཇོག་བྱེད་དགོས་ལབ་ཡ་གི་བརྡ་ལན་ཅིག་ཆགས་བསྡད་ཀྱི་འདུག་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་མི་མང་ནས་ཨ་ནི་བོད་དོན་གྱི་བོད་ཀྱི་བདེན་པའི་གནད་དོན་ལ་ཡ་རྒྱབ་སྐྱོར་མཚོན་ཆེད་ལ་ཨ་ནི་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གླེང་སློང་བྱེད་དགོས་ཡོད་ཟེར་ལབ་ཡ་གི་བརྡ་ལན་གཅིག་བྱས། ཨ་ནི་གཅིག་དེ་ང་རང་ཚོ་བོད་པའི་ནང་ཁུལ་ལ་ཡིན་པ་ཡིན་ན་ཨ་ནི་གཅིག་དགྲ་བོ་རྒྱ་དམར་གྱི་བོད་ནང་ལོགས་ལ་ཡ་ཛ་དྲག་གི་ཨ་ནི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱས་རྗེས་གང་ལྟར་ཨ་ནི་གཅིག་ཛ་དྲག་གི་གནས་སྟངས་དེ་ཨ་ནི་དེ་ལས་ལྷག་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཛ་དྲག་ཅིག་ཡོད་མ་རེད། དེ་ལས་དུས་ཙམ་ལ་བོད་ཀྱི་གནད་དོན་དང་འབྲེལ་བའི་བོད་ཀྱི་ཆབ་སྲིད་འཐབ་རྩོད་དང་འབྲེལ་བའི་ལས་འགུལ་ཁག་མང་པོ་ཅིག་གི་གོ་སྒྲིག་བྱེད་བསྡད་དགོས་རེད། དེ་ཚོ་ནང་ལོགས་མཉམ་ཞུགས་བྱེད་རོགས་གྱིས་ལབ་ཡ་གི་དེ་གཅིག་རེད། ཨ་ནི་བོད་ཀྱི་ཛ་དྲག་གི་གནས་སྟངས་དེ་གླེང་སློང་བྱེད་རོགས་གྱིས། ང་རང་ཚོ་གི་བོད་པའི་མི་ངོས་ནས་ཨ་ནི་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དྲིལ་བསྒྲགས་བྱེད་དགོས་འདུག་ལབ་ཡ་གི་བརྡ་ལན་གཅིག་ཆགས་བསྡད་ཀྱི་འདུག་ལ། ས་གནས་ཁག་གཞན་པ་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ས་གནས་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡོད་རེད། ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་རྒྱལ་སྤྱིའི་ལས་འགུལ་ཉིན་མོ་ཟེར་ལབ་བྱས་ཨ་ནི་ལས་འགུལ་རྣམ་པ་སྣ་མིན་གྱི་ཐོག་ནས་ཁ་ཤས་ཡིན་པ་ཡིན་ན་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་མདུན་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡ་རེད། ཁ་ཤས་ཡིན་ན་པར་རིས་འགྲེམས་སྟོན་གྱི་ཐོག་ནས་ཨ་ནི་ཅིག་ངོ་རྒོལ་སྤེལ་ཡ་རེད། ཁ་ཤས་ཡིན་ན་གློག་བརྙན་རིགས་དེ་ཚོ་སྟོན་བྱས་གང་ལྟར་དགྲ་བོ་རྒྱ་དམར་གཞུང་དེ་ཐེར་འདོན་བྱེད་ཡ་རང་ལ་དམིགས་བྱས་ཨ་ནི་ལས་འགུལ་སྣ་མིན་སྣ་ཚོགས་ཅིག་སྤེལ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ལ། ལགས་སོ། དམིགས་བསལ་ཞུ་ཡ་ཅི་ཡང་མེད། ཨ་ནི་ང་ཚོ་གི་དེ་འདྲའི་ལས་འགུལ་ང་ཚོ་ལས་འགུལ་སྤེལ་མཁན་གྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་ང་རང་ཚོ་བོད་རིགས་མཉམ་ཞུགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་ནང་གི་ཛ་དྲག་ལས་གནད་དོན་ཆེ་ཡ་དེ་འདྲའི་ཅིག་ཡོད་མ་རེད། ཛ་དྲག་གི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་གླེང་ཡ་ལ་དེ་ལས་ལྷག་ཅིག་ང་ཚོ་གནད་དོན་ཡོད་མ་རེད། དེ་འདྲའི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་མཉམ་ཞུགས་བྱེད་རོགས་གྱིས། དེ་རིང་ཡིན་པ་ཡིན་ན་དེ་ལ་གསར་འགོད་པ་དང་ཨ་ནི་ཕྱི་མི་ཁ་ཤས་ཅིག་མ་གཏོགས་ང་རང་ཚོ་བོད་རིགས་ཉུང་ཤས་ཅིག་རེད་ཤག་བོད་པ་མེད་པ་རེད་པས་ལབ་ན་མ་རེད། ང་ཚོ་ཅིག་ག་བ་ཡིན་ན་མཉམ་འཛོམས་བྱེད་དུས་མང་པོ་ཅིག་འདུག་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་ནང་ལ་མང་ཙམ་མཉམ་ཞུགས་བྱེད་རོགས་གྱིས་ཞུ་ཡ་ཡིན་ལགས། I am Muskan. I am a student. I recently did my master's from JNU. So, as a course, I had China and Tibet. So, I'm interning here at TPI, Tibet Post International. So, that's why I'm here to get a hint of what's going on here and the Tibet issue, basically. As I've also interviewed two activists, so This is basically to oppose China's invasion of the occupied territories in China, not only Tibet, but we can also see East Turkestan and then Mongolia also, Hong Kong, you can say. So it's basically to kind of raise awareness among people against this invasion of occupied territories in China. Welcome. ངའི་མིང་ལ་ཡང་བསྟན་འཛིན་འཇམ་དཔལ། ཨ་ནི་ང་ད་ལྟ་དབུས་གཞོན་ནུ་གི་སྤྱི་ཚོགས་ཞབས་ཞུ་གི་འགན་འཛིན་བྱས་དང་བྱེད་མུས་ཡིན། ད་ང་ཚོ་བོད་ལ་ལོག་ཡ་མ་རེད། ད་ལོ་མང་པོ་འགྲོ་ར། ད་ཕ་མ་ནི་གྲོངས་ཚར་རེད། ད་ང་ཚོ་ལོག་ཡ་རག་མ་རེད་བསམ་གི་འདུག་དེ་གི་སེམས་ཁྲལ་གི་ཅིག་དངོས་གནས་ཉིན་གུང་དགོང་དག་མཚན་མོ་གཉིད་ཁུག་མི་འདུག་དེ་འདྲ་སོང་ཙང་སེམས་ཁྲལ་ཞེ་པོ་ཅིག་འདུག་ཨ་ནི་ང་རང་འདྲ་བོ་ཡིན་ན་བལ་ཡུལ་ལ་བཙོན་ཁང་ནང་ཚར་50 60་འཛུལ་ཡིན། 2008་ལོ། ཨ་ནི་ལཱསི་ལ་ཝན་ཊེཌ་ལིསི་བླུགས་ནས་དེ་ནི་ང་ག་ཚོད་ཉེ་ཆར་ཡང་བསྐྱར་ང་གི་འདི་གང་ཟག Made in China COVID-19་ལ་ནི་ཡི་གེ་ཅིག་ཡ་རྒྱ་ནག་གཞུང་ཚབ་བལ་ཡུལ་ལ་ཕུལ་མི། ཨ་ནི་ཁོ་རང་ཚོ་ལམ་སང་ཁོ་རང་ངའི་ནང་སླེབས་བྱས་དམག་སྐོར་སྲུང་བ་སླེབས་བྱས། ཨ་ནི་ངའི་ནང་ལ་ཡ་འཇུ་ག་སླེབས་བྱས་དེ་ང་ལམ་སང་བྲོས་སླེབས། ལམ་སང་བྲོས་སླེབས་ཚར་དང་ལམ་སང་ཁོ་རང་དེ་གསང་བ་ལས་ཁུངས་ཀྱི་རྒྱ་གར་གསང་བ་ལས་ཁུངས་ཧ་གོ་ནས་ང་དྲི་བ་དྲིས་ལན་བྱས་སོང་། ཨ་ནི་རེད་ལ་ང་འདི་འདྲ་བྲོས་སླེབས་ཡིན་ལ། ཨ་ནི་ཁོ་རང་ཚོས་དྲི་བ་བཏང་སོང་། ངས་ལན་ཁ་ཐུག་རྒྱག་ཡིན། ཨ་ནི་སྤྱི་བཏང་གི་ང་ཚོ་གི་བོད་གཞོན་ལྷན་ཚོགས་ཀྱི་ད་ལྟ་མཐུན་གཞས་ནང་ལ་ཡོད་རེད། དཀའ་ངལ་ཇེ་མང་འཕྲད་ཀྱང་གཞོན་ནུ་ལྷག་བསམ་རི་དང་ས་སྟེང་སྐོར་ལ་ནང་བ་ནང་བཞིན་གྱི་སོ་སོ་ཕ་ཡི་དམ་པ་ཡིན་ན་དགོངས་པ་རྫོགས་པའི་སྐབས་མཚམས་ལ་ཡ་ཁ་ཆེམས་འདྲ་བོ་བཞག་སོང་། རེད་སོང་ཙང་ང་རང་གིས་ཨ་ནི་དེ་བཞིན་ད་ལྟ་བོད་རང་བཙན་མ་ཐོབ་བར་དུ་ང་རང་གིས་ད་ལུས་སྲོག་ལོངས་སྤྱོད་བཅས་པ་བློས་གཏོང་གནང་ཡག་གི་ང་རང་གི་དམིགས་ཡུལ་ཡོད། འཆར་གཞི་ཡོད། བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལུས་སྲོག་ལོངས་སྤྱོད་འགྲོ་བ་རེད་ཅེ་ན་ང་འགྱོད་པ་སྤུ་ཙམ་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཆོལ་གསུམ་སྤུན་ཟླ་ཚང་མ་གཅིག་སྒྲིལ་བྱས་བྱས་ཅིག་གནས་ཚུལ་ཆུང་ཆུང་ཅིག་ཡོད་ན་དེ་ཆེན་པོ་མ་བཟོ་བ་བྱས་བྱས། བོད་ནང་གི་གནས་སྟངས་ལ་ནི་ཅིག་མང་ཙམ་ནི་ཅིག་དོ་སྣང་བྱེད་རོགས་ཅིག་ཐུགས་སྣང་གནང་རོགས་ཅིག་དེ་ཚོ་ཐོག་ལ་གླེང་སློང་བྱེད་རོགས་ཅིག་ལབ་ཡག་གི་འབོད་སྐུལ་ཅིག་ཆགས་བསྡད་ཀྱི་འདུག་ལ།